རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེའི་འོག་བོད་ནས་བལ་ཡུལ་དང་རྒྱ་གར་དུ་ཡོང་མཁན་མི་འབོར་ཧ་ཅང་ཉུང་དུ་ཕྱིན་འདུག། བོད་ཀྱི་བུད་མེད་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ་གཉིས་ཀྱིས་དགོན་པའི་ཡན་ལག་ལས་ཁུངས་ལ་ཞུ་གཏུག་ལས་འགུལ་སྤེལ་འདུག། གནས་མཆོག་རྡོ་རྗེ་གདན་དུ་བཀའ་བརྒྱུད་སྨོན་ལམ་ཆེན་མོ་འཚོགས་བཞིན་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཟའ་མཇུག་གི་གནས་ཚུལ་ཕྱོགས་བསྒྲིགས་ཞུས་པའི་བརྙན་འཕྲིན་ལས་རིམ་འདི་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2145བོད་ཟླ་12པའི་ཚེས་13དང་སྤྱི་ལོ་2019ལོའི་སྤྱི་ཟླ་དང་པོའི་ཚེས་19གཟའ་སྤེན་པ་རེད། ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། སྔོན་ལ་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཕབ་བཅུག་ནས་རྒྱ་ནག་གི་འགོ་ཁྲིད་ཀྱི་སྐུ་པར་བཤམས་བཅུག་འདུག། ༸གོང་ས་མཆོག་གི་སྐུ་པར་ཕབ་ནས་རྒྱ་ནག་གི་འགོ་ཁྲིད་ཀྱི་སྐུ་པར་བཤམས་བཅུག་ཡོད་པའི་གནས་ཚུལ་དེ་ཡང་བོད་ཤར་ཕྱོགས་གསེར་རྟ་རྫོང་གི་བོད་པའི་དུས་དེབ་ཁག་ཅིག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཆོད་གཤོམ་ནས་མར་ཕབ་བཅུག་པ་དང་། དེའི་ཚབ་ཏུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་སོགས་པའི་རྒྱ་ནག་གི་འགོ་ཁྲིད་ཁག་ཅིག་གི་སྐུ་པར་བཤམས་བཅུག་སྟེ་དེ་ལ་ཕྱག་འཚལ་བཅུག་གི་ཡོད་པ་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་གསུངས་པ། སྤྱི་ཟླ་དང་པོའི་ཚེས་15ཉིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྤྱི་བསྒྲགས་ཤིག་སྤེལ་བ་དེའི་ནང་བཀོད་འདུག། དེ་བཞིན་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་བོད་ནང་གི་བོད་མི་ཞིག་ལ་གནས་ཚུལ་འདིའི་ཐད་དྲི་རྩད་བྱེད་སྐབས་ཀྱང་ཁོང་གིས་ཁོང་ཡོད་སའི་མདོ་སྟོད་སྨད་ཕྱོགས་སུ་རྒྱ་ནག་གིས་ཆོག་མཆན་སྤྲད་པའི་གཞུང་སྒེར་གང་རུང་གི་སློབ་གྲྭ་དང་ལས་ཁུངས། ཚོགས་སྡེ་ཁག་ད་དུང་དབུལ་སྐྱོར་རོགས་དངུལ་སྤྲོད་བཞིན་པའི་ཁྱིམ་ཚང་ཁག་བཅས་ཀྱི་ནང་དུ་རྒྱ་ནག་གི་གཙོ་འཛིན་ཞི་ཅིན་ཕིང་གཙོས་པའི་འགོ་ཁྲིད་ལྔ་ཡོད་པའི་པར་ཞིག་རིན་མེད་སྤྲོད་བཞིན་པ་དེ་བཤམས་དགོས་ཀྱི་ཡོད་པ་འགྲེལ་བརྗོད་གནང་ཞིང་། འོན་ཀྱང་མཆོད་གཤོམ་ལ་བསྒྲིགས་ནས་ཕྱག་འཚལ་དགོས་པ་དེ་འདྲ་མཐོང་མ་བྱུང་ཟེར་བརྗོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཉེ་ཆར་ཕྱི་ཟླ་དང་པོའི་ཚེས་10ནས་14བར་དུ་བོད་ཀྱི་རྒྱལ་ས་ལྷ་སར་ཉིན་བཞིའི་རིང་འཚོགས་པའི་བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་སྐབས་11པའི་ཚོགས་འདུའི་སྐབས། བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཆེ་དགྲ་ལྷ་ཡིས་རྒྱལ་ནང་དང་ཕྱི་ཕྱོགས་ནས་ཁ་བྲལ་གྱི་བྱ་སྤྱོད་དང་སིམ་འཛུལ། ངན་བྱུས་ཀྱི་བྱེད་བབ་ཁག་ལ་དོ་ནན་གྱིས་འགོག་རྒོལ་བྱེད་རྒྱུ་ཡིན་པ་བརྗོད་ཅིང་། འདི་ནི་རྒྱ་ནག་གི་འགོ་ཁྲིད་ཚོའི་ཆབ་སྲིད་གཏམ་བཤད་ཀྱི་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་དོན་རྒྱབ་སྐྱོར་བ་ཚོར་དམིགས་པ་ཞིག་ཡིན་པར་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་གི་ཚོགས་གཙོ་བསྟན་འཛིན་རྡོ་རྗེ་ལགས་ཀྱིས་གཙོས་པའི་གནད་ཡོད་མི་སྣ་ཁག་ཅིག་ལ་མཇལ་ཁ་བསྩལ་གནང་མཛད་ཡོད་པའི་སྐོར་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2019ཟླ་བ་དང་པོའི་ཚེས་14ཉིན་བཞུགས་སྒར་ཕོ་བྲང་ནང་དུ་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་གཙོ་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་དང་རྒྱ་གར་གྱི་དཔོན་རིགས། གཞན་ཡང་སུད་སི་ཇི་ནི་ཝ་གྲོང་ཁྱེར་ནས་ཕེབས་པའི་སྐུ་ཚབ་ཚོགས་ཆུང་བཅས་ལ་མཇལ་ཁ་བསྩལ་གནང་མཛད་འདུག། མཇལ་ཁ་གྲུབ་མཚམས་ཐེངས་འདིའི་མཇལ་འཕྲད་དང་འབྲེལ་བའི་སྐོར་བཅར་འདྲི་ཞུས་པར། ང་དང་ངའི་ལས་རོགས་སི་ཊེ་ལ་ཏིང་ཏུ་མི་ཟེར་བ་ང་གཉིས་གཉིས་ཀྱིས་རིག་གཞུང་སྣ་མང་བར་འབྲེལ་ལམ་བྱེད་སྟངས་སྐོར་ལ་དེབ་ཅིག་ལོ་བཞི་ལྷག་དཀའ་ལས་བརྒྱབ་ཡིན་པ། དེའི་སྐུ་མདུན་ནས་ཁ་སོ་རེ་མཚན་རྟགས་ཅིག་ཞུས། བྱས་ཨ་ནི་དེ་ནས་ཅིག་ད་ང་རའི་ཕ་གི་ལ་ཡ་ཚང་མས་སྤྱི་མོས་ཀྱི་ཐོག་ནས་ང་ལ་ཡ་ཨ་ནི་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་གཙོ་བསྐོས་གནང་སོང་། བྱས་ཙང་རྟག་པར་ལྟར་ཞུ་དགོས་སོགས་དེ་འདྲ་སྙན་སེང་ཞུས་ཡིན་པ། འོ་ད་འགྲིག་ཤག་འགྲིག་ཤག་ཅིག་གསུངས་འདུག། ཡང་རྒྱ་གར་དབུས་གཞུང་ཁོར་ཡུག་དང་ཤིང་ནགས་བློན་ཆེན་ལས་ཁང་གི་དྲུང་ཆེ་གཞོན་པ་སྐུ་ཞབས་པྲ་ཝིན་གྷརག་ལགས་ཀྱིས་མཇལ་ཁ་དང་འབྲེལ་བའི་སྐོར་གསུངས་དོན་ལ། I would say I'm overwhelmed, and he gave us a little bit of talk about compassion, non-violence, and how the world should move forward, how to revive the old philosophy of this country. དེ་ཡང་ཁོང་གིས་ད་རེས་ཀྱི་མཇལ་ཁ་འདི་ནི་ངའི་མི་ཚེའི་ནང་གི་དམིགས་བསལ་ཅན་གྱི་ཉམས་མྱོང་ཞིག་ཆགས་སོང་། གང་ལ་ཞེ་ན་འཛམ་གླིང་ནང་ཆེས་སྙན་གྲགས་ཅན་གྱི་ཆོས་ལུགས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཇལ་རྒྱུ་བྱུང་བ་འདི་ཧ་ཅང་གི་དགའ་ཚོར་ཆེན་པོ་བྱུང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་སྙིང་རྗེ་དང་འཚེ་མེད་ཞི་བ། དེ་བཞིན་རྒྱལ་ཁབ་འདིའི་རིག་གཞུང་རྙིང་པ་སླར་གསོ་བྱེད་དགོས་པའི་གལ་གནད་དང་། འཛམ་གླིང་འདི་མ་འོངས་མདུན་སྐྱོད་བྱེད་ཕྱོགས་སོགས་ཀྱི་སྐོར་རྩ་ཆེའི་བཀའ་སློབ་ཕེབས་སོང་ཞེས་འགྲེལ་བརྗོད་གནང་གི་འདུག། དེ་བཞིན་ཡང་སུད་སི་གྲོང་ཁྱེར་ཇི་ནི་ཝ་ནས་ཕེབས་པའི་སྐུ་ཚབ་ཚོགས་ཆུང་གི་འཐུས་མི་ལྕམ་མཱ་གྷི་རོ་ཏཱ་ཀོན་ཏེད་ལགས་ཀྱིས་མཇལ་ཁ་དང་འབྲེལ་བའི་སྐོར་བརྗོད་དོན་ལ། And he was also raising the issue of Rohingyas in Burma, saying that's really sad. And I think that's an important message coming from the highest of one of the highest person and personality in the Buddhism area. དེ་ཡང་ཁོང་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་བྱུང་བ་དེ་ཧ་ལས་པའི་སྐལ་པ་བཟང་པོ་བྱུང་སོང་། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་དེ་བཞིན་འབར་མའི་ནང་རོ་ཧིན་གྱའི་ཁ་ཆེའི་གནས་སྟངས་ཐད་ལ་ཐུགས་འཚབ་ཡོད་པའི་སྐོར་བཀའ་ཕེབས་སོང་བས། འདི་ནི་ནང་པའི་དབུ་ཁྲིད་ཆེན་པོ་ཞིག་གིས་གསུང་བ་འདི་རྩ་ཆེན་པོ་རེད་ཅེས་གསུངས་གནང་སོང་། སུད་སི་སྐུ་ཚབ་དོན་ཁང་གི་འགྲོ་བ་མིའི་ཐོབ་ཐང་ཚན་པའི་འབྲེལ་ཡོད་ལས་བྱེད་སྐལ་ལྡན་མཚོ་མོ་ལགས་ཀྱིས་ངོ་སྤྲོད་གནང་བར་གཞིགས་ན། སྐུ་ཚབ་ཚོགས་མི་བཞི་ཕེབས་ཡོད་པ་རྣམས་ལོ་མང་ནས་སུད་སི་ནང་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་སྐོར་ཕྱག་ལས་གནང་མཁན་ཤ་སྟག་ཡིན་ཅིང་། ཁོང་རྣམས་བཞུགས་སྒར་དུ་སྦྱོང་བརྡར་སྤྲོད་སླད་ཕེབས་པ་ཞིག་ཡིན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཁོང་ཚོར་མུ་མཐུད་ནས་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་སྐོར་ལས་དོན་གནང་དགོས་པའི་སྐོར་བཀའ་ཕེབས་སོང་ཞེས། ད་སྤྱི་བཏང་གི་ཕྱིའི་དངོས་པོ་གི་ཐོག་ལ་ཡར་རྒྱས་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། ཡིན་ནའི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ད་དུང་མུ་མཐུད་ནས་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཡོད་རེད། བྱས་ཙང་ཁོ་རང་ཚོ་གི་ཕྱག་ལས་གནང་རྒྱུ་དེ་ལ་ཨ་ནི་ཐུགས་རྗེ་ཆེ་གནང་། མུ་མཐུད་ནས་གནང་རོགས་བྱེད། དེ་ཚོ་དཔེ་གལ་ཆེན་པོ་རེད། ད་དངོས་སུ་ས་གནས་ས་ཐོག་ལ་ག་ཚོད་ཅིག་གི་ནུས་པ་ལྡན་པའི་གི་ཕྱག་ལས་དང་འབྲས་བུ་ཐོན་གྱི་ཡོད་མེད་དེ་དཀའ་ལས་ཁག་པོ་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་ནའི་མུ་མཐུད་ནས་ཕྱག་ལས་གནང་རོགས་གནང་ཞེས་བྱས་ནས་ཐུགས་རྗེ་ཆེ་གནང་ཞེས་གསུངས་སོང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གོང་གི་མི་སྣ་ཁག་ཙམ་མ་ཡིན་པར་ཕྱི་ནས་ཡོང་བའི་དད་ལྡན་པ་མང་པོ་ཞིག་ལ་མཇལ་ཁ་ཡང་བསྩལ་གནང་མཛད་འདུག་པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེའི་འོག་བོད་ནས་བལ་ཡུལ་དང་རྒྱ་གར་དུ་སླེབས་མཁན་གྱི་མིའི་གྲངས་འབོར་ཧ་ཅང་ཉུང་དུ་ཕྱིན་འདུག་དེ་ཡང་རྒྱ་གར་གྱི་ཚགས་ཤོག་Times of India་ཞེས་པའི་རྒྱ་ནག་གཞུང་འབྲེལ་གྱི་གོ་ལའི་གསར་ཤོག་གིས་སྤེལ་བའི་གནས་ཚུལ་ལུང་འདྲེན་བྱས་པ་དེའི་ནང་། མཐའ་མཚམས་སུ་དམ་དྲག་བཀག་སྡོམ་ནན་པོ་བྱེད་བཞིན་ཡོད་པར་བརྟེན་ནས། ན་ནིང་ལོར་ས་མཚམས་ནས་བོད་ནང་འཛུལ་མཁན་དང་། བོད་ནས་ཕྱིར་ཁྲིམས་འགལ་གྱིས་བསྐྱོད་མཁན་གྱི་བརྒྱ་ཆ་79་ཙམ་ཉུང་དུ་ཕྱིན་ཡོད་པ་དང་། འདས་པའི་ལོ་བཅུ་གྲངས་རིང་བོད་དང་བལ་ཡུལ་གྱི་ས་མཚམས་ནི་ཧི་མ་ལ་ཡའི་རི་རྒྱུད་སོགས་བརྒྱུད་ཡོང་ནས་བོད་མི་མང་པོ་ཞིག་རྒྱ་གར་དུ་བཙན་བྱོལ་དུ་ཡོང་གི་ཡོད་པ་རེད། ཡིན་ན་ཡང་ཉེ་བའི་ལོ་ཤས་ནང་བོད་མི་བཙན་བྱོལ་དུ་སླེབས་པའི་གྲངས་འབོར་ཉུང་དུ་འགྲོ་བཞིན་ཡོད་པའི་སྐོར་བཀོད་འདུག་རྒྱ་ནག་གཞུང་འབྲེལ་གོ་ལའི་གསར་ཤོག་ཐོག་སྤེལ་བའི་གནས་ཚུལ་དེའི་ནང་དུ། ན་ནིང་ཕྱི་ཟླ་7་པའི་ནང་རྒྱ་ནག་གཞུང་གིས་བོད་ཀྱི་ས་མཚམས་བརྟག་དཔྱད་ལས་ཁང་དང་རྒྱ་ནག་ས་མཚམས་ཉེན་རྟོག་པ་ཟུང་འབྲེལ་གྱིས་ཁྲིམས་འགལ་ཐོག་ནས་ས་མཚམས་བརྒལ་ནས་འགྲོ་མཁན་ཚོར་རྡུང་རྡེག་གི་ལས་འགུལ་སྤེལ་བའི་རྗེས། ཕྱི་ལོ་2018་ལོའི་ལོ་སྟོད་དང་བསྡུར་ན། ས་མཚམས་ནས་ཁྲིམས་འགལ་གྱིས་བསྐྱོད་མཁན་གྱི་གྲངས་འབོར་དེ་བས་ཉུང་དུ་ཕྱིན་ཡོད་འདུག་འདི་ག་རླུང་འཕྲིན་ཁང་གིས་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་དྲུང་ཆེ་ཀརྨ་རིན་ཆེན་ལགས་སུ་བཅར་འདྲི་ཞུས་པའི་སྐབས། ཁོང་གིས་ལོ་ལྟར་བོད་ནས་བོད་མི་ཚོ་རྒྱ་གར་དུ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་དང་། དེ་བཞིན་ཤེས་ཡོན་གྱི་གོ་སྐབས། ནང་ཆོས་སློབ་གཉེར་ཆེད་དུ་ཡོང་གི་ཡོད་པ་རེད། ད་ལོ་བོད་ནས་རྒྱ་གར་ལ་སྐྱབས་བཅོལ་དུ་ཡོང་མཁན་དེ་སྔ་དང་བསྡུར་བ་ཡིན་ན་ཧ་ལས་པ་ཉུང་དུ་ཕྱིན་འདུག་ཅེས་གསུངས་བཞག་གནས་མཆོག་རྡོ་རྗེ་གདན་དུ་བཀའ་བརྒྱུད་སྨོན་ལམ་ཆེན་མོ་ཐེངས་36་པ་དེ་དབུ་འཛུགས་གནང་ཡོད་པའི་སྐོར་པ་སངས་ཚེ་རིང་ལགས་ཀྱིས་བཏང་འབྱོར་བྱུང་བ་དེ་གཟིགས་རོགས་གནང་། རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་བཀའ་བརྒྱུད་སྨོན་ལམ་ཆེན་མོ་ཐེངས་36་པ་དེ་དབུ་འཛུགས་གནང་ཡོད་པ་རེད། དེ་ཡང་དཔལ་རྒྱལ་བ་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་བཀའ་དགོངས་དང་། བཀའ་བརྒྱུད་སྨོན་ལམ་ཚོགས་པ་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། ཟླ་བ་འདིའི་ཕྱི་ཚེས་14་ཉིན་ནས་གནས་མཆོག་རྡོ་རྗེ་གདན་གྱི་གཏེར་སྒར་དགོན་གྱི་ཉེ་འཁྲིས་སུ་ཡོད་པའི་བཀའ་བརྒྱུད་སྨོན་ལམ་གྱི་ཚོགས་ཁང་ཆེན་མོའི་ནང་། སྐྱབས་རྗེ་སྒོ་བཞི་རྒྱལ་ཚབ་རིན་པོ་ཆེ་མཆོག་སྨོན་ལམ་གྱི་ཚོགས་མགོན་དུ་དབུ་བཞུགས་ཐོག་བཀའ་བརྒྱུད་སྨོན་ལམ་ཐེངས་36་པ་དེ་དངོས་སུ་དབུ་འཛུགས་གནང་ཡོད་པ་རེད། ཐེངས་འདིའི་སྨོན་ལམ་ཆེན་མོའི་ཐོག་རྒྱ་བལ་འབྲུག་གསུམ་ནང་གི་བཀའ་བརྒྱུད་དགོན་སྡེ་ཁག་དང་། གཞན་ཡང་ཆོས་བརྒྱུད་རིས་མེད་ཀྱི་མཁན་པོ་བླ་སྤྲུལ་དང་དགེ་བཤེས། དེ་བཞིན་གྲྭ་བཙུན་རྣམ་པ་དང་། ཧི་མ་ལ་ཡའི་རི་རྒྱུད་དང་ཕྱི་རྒྱལ་ཡུལ་གྲུ་ཁག་52་ཙམ་ནས་ཕེབས་པའི་དད་ལྡན་མང་ཚོགས་ཁྱོན་མི་གྲངས་10000་ལྷག་ལྷན་འཛོམས་ཀྱིས། སྤྱིར་འཛམ་གླིང་ཞི་བདེ་དང་། ཡང་སྒོས་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་། བསྟན་འགྲོ་སྤྱིའི་བདེ་དོན་དང་། ལྷག་པར་དུ་བོད་བསྟན་སྲིད་ཆེད་དུ་དམིགས་ཏེ། ཆོས་ལུགས་རིས་མེད་ཀྱི་སྨོན་ལམ་གསུང་འདོན་དང་། དགེ་བའི་ཞབས་བརྟན་སོགས་གསོག་སྒྲུབ་གནང་རྒྱུ་ཡིན་པ་རེད། བསྟན་པ་རྒྱས་པ་དང་འགྲོ་བ་ལ་བདེ་སྐྱིད་འབྱུང་ཡག་གི་ཆེད་དུ་ད་དམིགས་ཡུལ་གཙོ་བོ་དེ་རེད། དེ་འདྲ་བྱས་དུས་དེ་ནི་བཀའ་བརྒྱུད་སྨོན་ལམ་ཆེན་མོ་གི་ད་གསུང་ཆོས་གཙོ་བོ་དེ་རྒྱལ་དབང་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོས་མཛད་པའི་གི་སྨོན་ལམ་གྱི་ཆོ་ག་དེའི་སྟེང་དུ། དེ་ནས་ཀྱི་བཟང་སྤྱོད་སྨོན་ལམ་ལ་སོགས་པ་སངས་རྒྱས་ཀྱི་གསུང་དང་། རྒྱ་གར་པཎ་གྲུབ་རྣམས་ཀྱི་གསུང་། དེ་བཞིན་ས་སྐྱ་དགེ་ལུགས་རྙིང་མ་བཀའ་བརྒྱུད་ཀྱི་ཆོས་བརྒྱུད་ཁག་ཚང་མའི་གི་དེ་ནས་སྨོན་ལམ་དང་། དེ་ག་ནང་བཞིན་གྱི་ཆོས་བརྒྱུད་ཁག་ཚང་མའི་གི་ཞབས་བརྟན་དེ་འདྲ་བྱས་ནས་གསུང་གནང་གི་ཡོད་རེད། ཡང་ཐེངས་འདིའི་བཀའ་བརྒྱུད་སྨོན་ལམ་དངོས་གཞི་དབུ་འཛུགས་མ་གནང་གོང་ཟླ་བ་འདིའི་ཕྱི་ཚེས་9་ནས་11་བར་ཉིན་གྲངས་གསུམ་རིང་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གི་བཀའ་དགོངས་ལྟར་སྐྱབས་རྗེ་གྲུབ་དབང་སངས་རྒྱས་མཉན་པ་རིན་པོ་ཆེ་མཆོག་གིས་ཕྱི་ནང་གི་དད་ལྡན་ཆོས་ཞུ་བར་སྨོན་ལམ་གྱི་སྔོན་འགྲོར་གྲུབ་ཆེན་ཏི་ལོ་པས་མཛད་པའི་ཕྱག་ཆེན་གངྒཱ་མའི་བཀའ་ཆོས་སྩལ་ཡོད་པ་མ་ཟད། ཕྱི་ཚེས་13་ཉིན་སྐྱབས་རྗེ་སྒོ་བཞི་རྒྱལ་ཚབ་རིན་པོ་ཆེ་མཆོག་གིས་ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོའི་ལྷ་ལྔའི་གཏོར་དབང་སོགས་སྩལ་ཡོད་པ་རེད་འདུག་སྤྱིར་འདི་ལོའི་བཀའ་བརྒྱུད་སྨོན་ལམ་ཆེན་མོ་ཐེངས་36་པའི་སྦྱིན་བདག་མང་པོ་ཡོད་པ། དེའི་ནང་ནས་གཙོ་བོ་ནི་བལ་ཡུལ་ནང་གི་སྙེ་ཤང་ལུང་པའི་དད་ལྡན་ཆོས་ཞུ་བ་ཚོ་ཆགས་ཀྱི་ཡོད་པ་དང་། དེ་བཞིན་འདི་ལོའི་སྨོན་ལམ་སྐབས་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་མིན་ནས་དད་ལྡན་ཆོས་ཞུ་བ་མང་པོ་ཞིག་ཕེབས་ཡོད་དུས། ཁོང་རྣམ་པའི་ཆེད་དུ་སྨོན་ལམ་གོ་སྒྲིག་ཚོགས་ཆུང་ནས་སྐད་རིགས་མི་འདྲ་བ་ཁག་12་ཐོག་གསུང་སྒྱུར་གྲ་སྒྲིག་དང་། སྨོན་ལམ་ཐོག་མཉམ་ཞུགས་གནང་མ་ཐུབ་མཁན་ཚོའི་ཆེད་དུ་དྲ་རྒྱའི་བརྒྱུད་ལམ་ཐོག་ཐད་གཏོང་རྒྱང་སྲིང་གི་གྲ་སྒྲིག་ཞུས་ཡོད་པ་རེད་འདུག་སྨོན་ལམ་གྱི་ཆོ་ག་དེ་ཁོ་རང་སྐད་རིགས་ཆེན་པོ་12་ཀྱི་ཐོག་ལ་བསྒྱུར་ནས། བཀའ་བརྒྱུད་སྨོན་ལམ་གྱི་དབུ་མཛད་ཀྱིས་མར་གསུངས་ཡོང་དུས། བོད་ཀྱི་སྒྲ་གདངས་དེ་ཡོད་པ། དེའི་འོག་ལ་ལུང་པ་སོ་སོའི་གི་སྐད་ཀྱི་དོན་དག་དེ་ཡོད་པ། དེ་བྱས་དུས་གསུང་སྒྱུར་རྣམ་པ་གིས་དེ་གི་དོན་དག་དེ་བྱས་དུས་ཆོས་ཞུ་བ་ཚོ་གིས་དེ་ཉན་ནས་སྒྲ་གདངས་དེ་བོད་སྐད་ཐོག་ལ་བྱས་དུས་ཚང་མ་མཉམ་ཞུགས་བྱས་ནས་འདོན་ཆོག་ཡག་དེ་ད་རྒྱལ་དབང་ཡིད་བཞིན་ནོར་བུ་མཆོག་གིས་དེ་འདྲའི་ཅིག་གྲ་སྒྲིག་གནང་བཞག་པ་ཡིན་ཙང་། ད་དེ་ད་ལོ་ཙམ་མ་རེད། ད་ལོ་སྔོན་མ་ནས་འདི་འདྲ་ཡོད་རེད་ལ། བཙན་བྱོལ་ནང་བཀའ་བརྒྱུད་སྨོན་ལམ་ཐོག་མར་ཕྱི་ལོ་1983་ལོར་སྐྱབས་རྗེ་ཀ་ལུ་རིན་པོ་ཆེ་མཆོག་སྐུ་གོང་མས་བཟང་སྤྱོད་འབུམ་ཚོགས་གསོག་སྒྲུབ་ཆེད་དུ་སྨོན་ལམ་གྱི་ཆོ་ག་མཛད་གནང་ཡོད་པ་དང་། དེ་ནས་སྐྱབས་རྗེ་འབོ་དཀར་རིན་པོ་ཆེ་མཆོག་ནས་བཀའ་བརྒྱུད་སྨོན་ལམ་ཆེན་མོའི་རྒྱུན་འཁྱོངས་གནང་ཡོད་པ་དང་། མཐར་ཁོང་དགོངས་པ་རྫོགས་པའི་རྗེས་ཕྱི་ལོ་2004་ལོ་ནས་བཟུང་དཔལ་རྒྱལ་བ་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་བཀའ་སློབ་ལམ་སྟོན་ལྟར་བཀའ་བརྒྱུད་སྨོན་ལམ་འཚོགས་བཞིན། ད་རེས་ཀྱི་སྨོན་ལམ་དེ་ཐེངས་36་པ་དེ་ཆགས་ཀྱི་ཡོད་པ་རེད། ཡང་ཐེངས་འདིའི་བཀའ་བརྒྱུད་སྨོན་ལམ་སྐབས་དད་ལྡན་མང་ཚོགས་ལ་ནང་ཆོས་ཀྱི་གོ་རྟོགས་ཡོང་རྒྱུར་དམིགས་ཏེ་བརྗོད་གཞི་ཁག་མི་འདྲ་བའི་ཐོག་བཀའ་བརྒྱུད་པའི་བཤད་གྲྭ་ཁག་གི་བར་ཉིན་གྲངས་གཉིས་རིང་དགུན་ཆོས་རྩོད་གླེང་སོགས་གནང་རྒྱུ་ཡིན་པ་རེད། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། དེ་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དགོངས་པ་རྫོགས་པའི་རྗེས་དྲན་ཆེད་དུ་དགའ་ལྡན་ཁྲི་ཐོག་ཁང་དུ་གདན་སའི་དགེ་བཤེས་རྣམ་པའི་བགྲོ་གླེང་ལྷན་ཚོགས་དབུ་འཛུགས་གནང་ཡོད་པའི་སྐོར་པདྨ་དངོས་གྲུབ་ལགས་ཀྱིས་བཏང་འབྱོར་བྱུང་བ་དེ་གཟིགས་རོགས་གནང་། རྒྱལ་གཅེས་རྗེ་ཙོང་ཁ་པའི་ལོ་འཁོར་རྗེས་དྲན་ཞུ་བའི་མཛད་རིམ་གྱི་ཐོག་མ་དེ་རྗེ་རིན་པོ་ཆེ་མཆོག་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྣམ་གཉིས་ཀྱི་དགོངས་བཞེད་སྒྲུབ་པའི་ཆེད་དུ་དབུ་མའི་སྐོར་ལ་བགྲོ་གླེང་ཞིག་ཚོགས་གནང་ཡོད་པ་རེད། དེ་ཡང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་དང་དགའ་ལྡན་ཁྲི་ཐོག་ཁང་གཉིས་ཐུན་མོང་གི་གོ་སྒྲིག་འོག་ཕྱི་ལོ་2019་ལོ་དེ་བཞིན་རི་བོ་དགེ་ལུགས་པའི་བསྟན་པའི་སྲོལ་འབྱེད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་ནས་ལོ་ངོ་600་འཁོར་བའི་བཀའ་དྲིན་རྗེས་དྲན་ཞུ་ཆེད་རྒྱལ་གཅེས་རྗེ་ཙོང་ཁ་པའི་ལོ་སྲུང་བརྩི་ཞུ་རྒྱུའི་གཏན་འབེབས་བྱུང་བ་ལྟར། ལས་འགུལ་དེའི་མཛད་རིམ་གྱི་ཐོག་མ་དེ་ཟླ་བ་འདིའི་ཕྱི་ཚེས་16་ཉིན་ནས་དབུ་འཛུགས་ཀྱིས་ཉིན་གསུམ་གྱི་རིང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དགའ་ལྡན་ཁྲི་ཐོག་ཁང་གི་ནང་དུ་གདན་ས་གསུམ་གྱི་གྲྭ་ཚང་ཁག་དྲུག་དང་བཀྲ་ཤིས་ལྷུན་པོ་དང་ར་སྟོད་གྲྭ་ཚང་བཅས་གྲྭ་ཚང་ཁག་བརྒྱད་ཀྱི་མཁས་དབང་དགེ་བཤེས་རྣམ་པ་ཚོགས་ཞུགས་ཀྱིས་དབུ་མའི་སྐོར་ལ་བགྲོ་གླེང་གནང་རྒྱུ་དབུ་འཛུགས་གནང་ཡོད་པ་རེད་ལ། ལྷན་ཚོགས་དེ་དབུ་འཛུགས་ཀྱི་མཛད་སྒོའི་ཐོག་འཇམ་མགོན་རྒྱལ་བའི་རྒྱལ་ཚབ་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ཤར་པ་ཆོས་རྗེ་རིན་པོ་ཆེ་མཆོག་གིས་དབུས་པའི་གདན་ས་གྲྭ་ཚང་ཁག་གི་མཁན་རིན་པོ་ཆེ་རྣམ་པ་དང་། གཞན་ཡང་ཚོགས་ཞུགས་མཁས་དབང་དང་དགེ་བཤེས་དགེ་འདུན་པ་བཅས་ཁྱོན་མི་གྲངས་150་ལྷག་ཚོགས་ཞུགས་གནང་ཡོད་པ་རེད་འདུག་ལ། མཛད་སྒོའི་ཐོག་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལུང་འདྲེན་གྱིས་གཞུང་ཆེན་ཁག་ལ་ཐོས་བསམ་སློབ་གཉེར་བྱ་རྒྱུ་གལ་ཆེན་པོ་ཡིན་པའི་ལམ་སྟོན་བཀའ་སློབ་གནང་ཡོད་པ་རེད། དེང་དུས་འཛམ་བུ་གླིང་ཁོ་རང་ལ་འགྱུར་བ་འགྲོ་དགོས་པ་རེད། ཨ་ནི་ནང་པའི་ཆོས་ལ་དོ་སྣང་བྱེད་མཁན་མི་ཆོས་ཅན་མང་པོ་བྱུང་བ་འདི་ཚོས་ཡང་གཞུང་ཆེན་པོ་འདི་ཚོ་ཀློག་བྱས་འདུག་བྱེད་ཀྱི་ཡོད་རེད། ཨ་ནི་ང་རང་ཚོ་ནམ་རྒྱུན་གཞུང་ཆེན་པོ་ལ་སློབ་གཉེར་བྱེད་མཁན་འདི་ཚོ་ལ་ཨ་ནི་དེ་འདྲས་བསྡད་བསྡད་ན་ང་རང་ཚོ་ཡང་རྗེས་ལུས་ཀྱི་རྣམ་པ་ཅིག་ཐོན་དགོས་པ་རེད། ད་དུང་ཁྲི་རིན་པོ་ཆེ་མཆོག་གིས་མུ་མཐུད་གསུང་ཡ་ལ་དེ་ལྟ་བུ་བགྲོ་གླེང་དེ་བརྗོད་གཞི་འདྲ་མིན་དང་ཡང་ཡང་གོ་སྒྲིག་ཞུས་པའི་ཐོག་སློབ་གཉེར་བ་དྲག་གྲས་གདན་ཞུས་ཀྱིས་བགྲོ་གླེང་གནང་བ་ཡིན་ན། མང་ཚོགས་ལ་ཕན་ཐོགས་ཡོང་རྒྱུ་ཡིན་པའི་བཀའ་གནང་བ་དང་འབྲེལ། དེ་ལྟ་བུ་གྲྭ་ཚང་འདྲ་མིན་ནས་བགྲོ་གླེང་ཚོགས་ཐུབ་པ་ཡིན་ན་ཕན་ཚུན་བསམ་ཚུལ་བརྗེ་རེས་ཀྱི་བློ་སྐྱེད་དུ་མ་ཞིག་རག་སྟེ། ཕན་ཐོགས་ཀྱི་དགེ་མཚན་དུ་མ་ཞིག་ཡོད་པ་གསུངས་གནང་གི་འདུག་གལ་ཆེ་ཞིག་ཆགས་པ་རེད། ང་རང་ཚོ་གང་ག་རུག་རུག་བྱས་བྱས་སྒང་ལ་སློབ་སྦྱོང་ཅིག་བྱས་ཡི་སྒང་ལ་མི་རེ་རེ་གི་རྣམ་དཔྱོད་རེ་བཏོན་བྱས་ཡི་སྒང་ལ་ཕན་ཐོགས་འདི་ལས་ཆེ་བ་ཅིག་ཡོད་རེད། གྲྭ་ཚང་སོ་སོ་གཅིག་པོ་ཚོགས་པ་ལས་ད་མཉམ་དུ་བསྡད་མཁས་པ་མང་པོ་རུག་རུག་བྱས་པ་དེ་ཕན་ཐོགས་ཆེ་ཞིག་ཡོང་བ་ང་རང་ཚོ་ཆོས་ཧ་གོ་ཤ་སྟག་རེད། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་འགྱུར་བསྟན་འགྱུར་མཚོན་པའི་ནང་ཆོས་ཀྱི་གཞུང་ལུགས་ཁག་ལ་ཐོས་བསམ་སློབ་གཉེར་བྱ་དགོས་པའི་ལམ་སྟོན་བཀའ་སློབ་ཕེབས་པ་སྤྱི་དང་ལྷག་པར་དུ་དབུ་མའི་གཞུང་ཁག་གི་ཐོག་སློབ་གཉེར་བྱ་དགོས་པའི་ལམ་སྟོན་བཀའ་སློབ་ཕེབས་བཞིན་པ་མ་ཟད། རྗེ་རིན་པོ་ཆེ་མཆོག་གི་མཛད་རྗེས་ཆེ་ཤོས་ཤིག་ནི་ དབུ་མའི་ལྟ་བའི་ཐོག་སྦྱོང་གནང་མཛད་ཡོད་པ་སོགས་ལ་བརྟེན་ནས་ད་ལན་དབུ་མའི་སྐོར་ལ་བགྲོ་གླེང་དེ་བཞིན་གོ་སྒྲིག་གནང་བ་ཞིག་ཡིན་པ་རེད་འདུག། བཀའ་འགྱུར་བསྟན་འགྱུར་གྱི་ནང་ལོགས་ནས་དབུ་མའི་སྐོར་གྱི་གཞུང་ལྷག་པར་དུ་ཡང་ཨ་ནི་དབུ་མ་སྙིང་པོ་དང་ཨ་ནི་རྟོག་གེ་འབར་བ། ཨ་ནི་ཚད་ཆེན། རྟོག་གེ་འབར་བའི་མིང་ག་རེ་ཟེར་དགོས་རེད། ཚད་ཆེན་དཀའ་འགྲེལ། འོ་ད་འདི་གས་བྱས། ཨ་ནི་དེ་ནས་དབུ་མ་སྣང་བ་དང་དབུ་མ་རྒྱན་འདི་གས་དེ་ཞེ་དྲག་གི་གལ་ཆེན་པོ་རེད་ཤག། འདི་གས་དེ་ངེས་པར་དུ་བལྟ་དགོས་ཀྱི་འདུག། ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ་རྗེ་རིན་པོ་ཆེ་མཆོག་གིས་ལོ་འཁོར་རྗེས་དྲན་ཞུས་པའི་ལས་རིམ་གྱི་ཁོངས་སུ། སྟོན་པ་ཤཱཀྱ་ཐུབ་པ་དང་རྗེ་རིན་པོ་ཆེ་མཆོག་རྣམ་གཉིས་ཀྱི་སྐུ་བརྙན་སྟོང་ཕྲག་རེ་རེ་གོ་སྒྲིག་གིས་འགྲེམས་སྤེལ་ཞུ་རྒྱུ་དང་རྗེ་ཡབ་སྲས་གསུམ་གྱི་གསུང་འབུམ་དེབ་གཟུགས་པར་སྐྲུན་ཞུ་རྒྱུ་མ་ཟད། རྗེ་ཙོང་ཁ་པ་ཆེན་པོ་མཆོག་གིས་བསྟན་པ་མཛད་རྗེས་འཇོག་གནང་མཛད་པ་སྤྱི་དང་། ལྷག་པར་དུ་གང་ཉིད་ཀྱི་གསུང་གི་ཐོག་བསྟན་པ་ཞབས་འདེགས་བསྒྲུབས་པ་ཁག་གི་ཐོག་བགྲོ་གླེང་གནང་རྒྱུ་དང་། གཞན་ཡང་ཧོང་ཀོང་གིས་མཚོན་པའི་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་རྗེ་ཙོང་ཁ་པའི་གསུང་གི་ཐོག་གསུང་ཆོས་གོ་སྒྲིག་ཞུ་རྒྱུ་དང་། དེ་མིན་རྗེ་ཙོང་ཁ་པའི་མཛད་རྗེས་ཁག་གི་ཐོག་རྩོམ་ཡིག་འགྲན་བསྡུར་གོ་སྒྲིག་ཞུ་རྒྱུ་སོགས་ཀྱིས་མཚོན་པའི་མཛད་རིམ་ཁག་དུ་མ་ཞིག་སྐོར་གསུངས་གནང་བྱུང་། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། བོད་ཀྱི་དབུས་བུད་མེད་ལྷན་ཚོགས་དང་། བོད་རང་བཙན་སློབ་ཕྲུག་ཚོགས་པ་གཉིས་ཀྱིས་ཟུང་འབྲེལ་ཐོག་ཏུ་ག་གོ་ཡན་ལག་ལས་ཁུངས་ལ་ཞུ་གཏུག་གི་སྙན་ཞུ་ཕུལ་བའི་ལས་འགུལ་ཞིག་སྤེལ་ཡོད་པའི་གནས་ཚུལ་འདུག། ཕྱི་ཟླ་དང་པོའི་ཚེས་18ཉིན། རྒྱལ་སྤྱིའི་དྲ་རྒྱའི་རང་དབང་གི་ཉིན་མོ་དང་སྟབས་བསྟུན་ནས་བོད་ཀྱི་དབུས་བུད་མེད་ལྷན་ཚོགས་དང་ལྡི་ལིར་ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པ་གཉིས་ཟུང་འབྲེལ་ཐོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ག་གོ་ཡན་ལག་ལས་ཁུངས་ལ་ཞུ་གཏུག་གི་སྙན་ཞུ་ཕུལ་ཏེ། རྒྱ་ནག་གཞུང་དང་འཛམ་གླིང་གི་འཕྲུལ་ལས་བཟོ་ཚོང་ག་གོ་ལས་ཁུངས་གཉིས་ཀྱིས་མཉམ་ལས་ཐོག་ནས། Dragonfly ཞེས་པའི་ཞིབ་བཤེར་གྱི་མཉེན་ཆས་འཕྲུལ་ཆས་དེ་བཞིན་མཚམས་འཇོག་ཡོང་བའི་འབོད་སྐུལ་ཞུས་ཡོད་པའི་ལས་འགུལ་ཞིག་སྤེལ་ཡོད་པ་དང་། ཐེངས་འདིའི་ལས་འགུལ་གྱི་དམིགས་ཡུལ་དང་རེ་འདོད་བཅས་ཀྱི་སྐོར་ལ་བོད་ཀྱི་དབུས་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་བཀྲ་ཤིས་ལྷ་མོ་ལགས་ཀྱིས་འགྲེལ་བརྗོད་གནང་འདུག། དེ་བཞིན་དུ་དྲ་ལམ་གྱི་གསང་བའི་ཞིབ་བཤེར་གྱི་འཕྲུལ་རིག་འདི་ལ་བརྟེན་ནས་བོད་ནང་དུ་རྒྱ་ནག་གིས་དྲག་གནོན་བྱེད་པའི་གནས་ཚུལ་དང་། མི་རིགས་གཞན་གྱི་ཐོག་ལ་རྒྱ་ནག་གི་གསང་བ་དང་། བཙན་བྱོལ་ནང་གི་གནས་ཚུལ་ལ་སོགས་པ་བཀག་སྡོམ་བྱེད་ཀྱི་ཡོད་པ་དེ་ནི་འགྲོ་བ་མིའི་ཐོབ་ཐང་དང་མིའི་བསམ་སྤྱོད་རང་དབང་ལ་གཏོར་བཤིག་བཏང་གི་ཡོད་ཙང་། ལས་འགུལ་དེ་སྤེལ་བ་ཡིན་པ་སོགས་བརྗོད་བྱུང་། དེ་ནས་ད་ཐེངས་ཀྱི་རྒྱ་ནག་གི་ལས་གཞི་འདི་སྤེལ་བ་ཡིན་ན། བོད་རིགས་ལ་གནོད་སྐྱོན་གང་དག་ཡོད་མེད་ཀྱི་སྐོར་ལ་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་མི་ནོར་བུ་བསམ་འཕེལ་ལགས་ཀྱིས་བརྗོད་ཡོད། དེ་ནས་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་མི་ཞིག་དང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་མི་བཅས་མི་གཉིས་ལྡི་ལིའི་ག་གོ་ཡན་ལག་ལས་ཁུངས་སུ་བཅར་ཏེ། འགོ་ཁྲིད་དཔོན་རིགས་ཁག་ལ་གནས་ཚུལ་གང་དག་ཞུས་ཡོད་མེད་དང་། ཁོང་ཚོས་ཁས་ལེན་ག་རེ་བྱས་ཡོད་མེད་སྐོར་ལ་ལྡི་ལི་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་བསྟན་འཛིན་ཕུན་ཚོགས་ལགས་ཀྱིས་འགྲེལ་བརྗོད་གནང་བ་ལྟར། འཛམ་གླིང་གི་འཕྲུལ་ལས་བཟོ་ཚོང་ག་གོ་ལས་ཁུངས་ཀྱི་Dragonfly ཞེས་པའི་དྲ་ལམ་གྱི་གསང་བའི་ཞིབ་བཤེར་ལས་ཁུངས་འཕྲུལ་རིག་འདི་དངོས་སུ་བཀག་འགོག་བྱས་ཏེ། རྒྱ་ནག་དང་མཉམ་དུ་ལས་ཀ་བྱས་པར་མཚམས་འཇོག་དང་། འགྲོ་བ་མིའི་ཐོབ་ཐང་དང་མིའི་བསམ་སྤྱོད་རང་དབང་ལ་བརྩི་སྲུང་དང་། ག་གོ་ལས་ཁུངས་ཀྱི་དམིགས་ཡུལ་དང་སྲིད་བྱུས་ལ་གུས་ཞབས་གནང་དགོས་པ་སོགས་རེ་སྐུལ་ཞུས་ཡོད་པ་རེད། དགའ་ལྡན་ཕོ་བྲང་ཡིག་ཚང་ནས་རོགས་དངུལ་གསོལ་སྩལ་འོག་འཛུགས་སྐྲུན་གནང་བའི་བན་དྷ་ར་ནོར་རྒྱས་གླིང་འབྲས་བཟོ་ཁང་གི་ཐོན་སྐྱེད་ཁག་འགྲེམས་སྟོན་དང་སྦྲགས། བོད་མིའི་སྤྱི་ཚོགས་ནང་ཚོང་སྒྱུར་གནང་རྒྱུའི་གསལ་བསྒྲགས་ཤིག་སྤེལ་གནང་བའི་སྐོར། ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་འདི་གཟིགས་རོགས་གནང་། ཕྱི་ལོ་2019ཟླ་བ་དང་པོའི་ཚེས་15ཉིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་གཉའ་ཁྲི་ཚོགས་ཁང་ནང་དུ་འཆར་འགོད་འགན་འཛིན་ཌོག་ཊར་དཀོན་མཆོག་བརྩོན་འགྲུས་ལགས་དང་ནང་སྲིད་དྲུང་འཕར་ཀརྨ་ཆོས་དབྱིངས་ལགས། དེ་བཞིན་རྒྱ་གར་དབུས་མ་ཧཱ་རཱཤ་ཏྲ་མངའ་སྡེ་ནང་ཡོད་པའི་བན་དྷ་ར་ནོར་རྒྱས་གླིང་བོད་མིའི་གཞིས་ཆགས་ཀྱི་མཉམ་འབྲེལ་ཚོགས་གཙོ་ཕུན་ཚོགས་བཀྲ་ཤིས་ལགས་དང་མཉམ་འབྲེལ་དྲུང་ཆེ་བསྟན་འཛིན་ཕན་བདེ་ལགས་ལྷན་བཞུགས་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་བའི་ཐོག་བན་དྷ་ར་གཞིས་ཆགས་ལ་དགའ་ལྡན་ཕོ་བྲང་ཡིག་ཚང་ནས་རོགས་དངུལ་གསོལ་སྩལ་གནང་བའི་ཐོག་གཞིས་ཆགས་འདིའི་ཐོན་སྐྱེད་གཙོ་བོ་འབྲས་འཐག་ཆེད་དུ་བཙུགས་གནང་བའི་འབྲས་ཀྱི་བཟོ་གྲྭ་དེ་ཕྱི་ལོ་2018ཟླ་བ་9པའི་ཚེས་7ཉིན་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་གིས་དབུ་འབྱེད་གནང་བའི་རྗེས་སུ་ལས་གཞི་དངོས་སུ་ལག་བསྟར་གྱིས་གཞིས་ཆགས་དེའི་ཐོན་སྐྱེད་འབྲས་སྣེ་ཁ་བཞི་ཡོད་པ་དེ་འགྲེམས་སྟོན་དང་སྦྲགས་གཙོ་བོ་མཉམ་འབྲེལ་ནས་ཐད་ཀར་བོད་མིའི་ཚོགས་སྡེ་ཁག་དང་བོད་མི་ཚོར་ཚོང་གནང་རྒྱུ་ཡིན་པའི་སྐོར། བན་དྷ་ར་ས་གནས་འབྲས་འདི་འབྲིང་རིམ་གཉིས་པའི་གི་ཨ་ནི་ཁྲོམ་ར་གཉིས་པའི་ནང་ལ་ཡང་བཏོན་རྗེས། ཨ་ནི་ད་གང་ལྟར་བོད་རིགས་ང་ཚོ་གི་ཡུལ་གྱི་ཚོགས་པ་ཁེ་སྡུག་ཆ་ཚང་ནང་ལོགས་ལ་ཡང་བཀྲམ་ཐུབ་ཡག་གི་འདི་ནུས་པ་ཡོད། ནུས་པ་ཡོད་བྱས་ཙང་འདི་བཀྲམ་ཡག་ཡིན། ད་ཚོགས་པ་སྐྱིད་སྡུག་ཁག་གི་ཨ་ནི་ལྷན་རྒྱས་ཚོས་ད་ལྟ་གོང་ཚད་དང་སྤུས་ཚད་དང་དེ་ནས་གཟིགས་རོགས་གནང་། ཨ་ནི་དེ་ནས་གཟིགས་རྗེས་སྤུས་ཚད་རྩ་བ་ཉིད་ནས་ཞན་པོ་ཞན་པ་ཡོད་མ་རེད། གོང་ཚད་ཞེ་དྲག་ཆུང་ཆུང་རེད། འབྲས་འཐག་འཕྲུལ་འཁོར་དེས་འབྲས་མྱུར་པོ་དང་ཕོན་ཆེན་པོ་འཐག་ཐུབ་ཀྱི་ཡོད་པར་སོང་། བོད་པའི་གཞིས་མི་ཙམ་མ་ཡིན་པར་ཡུལ་མི་མང་པོ་ཞིག་ནས་ཀྱང་བེད་སྤྱོད་བྱེད་བཞིན་ཡོད་པ་རེད་ཅེས། བན་དྷ་ར་མི་མང་ལ་ཡ་ཨེ་ཀ་400་ལྷག་ཙམ་ཞིག་ཡོད་མ་རེད། ཡིན་ནའི་འབྲས་འཐག་འདི་གིས་ཨེ་ཀ་1000་ལྷག་ཙམ་གྱི་འཐག་ཡག་གི་ནུས་པ་ཡོད། ད་ལྟ་ཞུས་པ་ནང་བཞིན་ཆུ་ཚོད་1་ལ་ཡ་ཀི་ལོ་4000་ལྷག་ཙམ་འཐག་གི་ཡོད་རེད། འདི་ཡོད་དུས་ད་མི་མང་མང་པོ་ཞིག་ཞེ་པོ་ཅིག་རྒྱ་གར་ལ་ཡ་ཡུལ་མི་མང་པོ་ཞེ་པོ་ཅིག་ང་ཚོའི་གི་འབྲས་འཐག་མི་ཤིན་འདི་ཐོག་མ་རེད། བཙུགས་མཁན་འདི་ཐོག་མ་གྲས་རེད་ཤག་པཱ་ལགས་པཱ་ལགས་ནས་ཡོང་བསྡད་མཁན་གྱི་ད་མི་ཚང་མང་པོ་ཞེ་པོ་ཅིག་ཡོད་རེད། དེ་ལས་རྒྱ་གར་ཡུལ་མི་ད་འདི་ཚོ་གྲས་ད་ཡོང་བྱས་རེད་བ། ད་མི་ཤིན་འདི་གི་བརྒྱུད་ནས་ཁྱེད་རང་ཚོ་འབྲས་སྤུས་དག་པོ་ཞེ་པོ་ཆགས་སོང་ཟེར་བྱས་ད་འཚང་ཁ་ཤིག་ཤིག་བན་དྷ་ར་མཉམ་འབྲེལ་དྲུང་ཆེ་བསྟན་འཛིན་ཕན་བདེ་ལགས་ཀྱིས་ངོ་སྤྲོད་གནང་བར་གཞིགས་ན། ཁོང་རྣམས་རྡ་རམ་ས་ལར་ཡོང་དགོས་དོན་ནི་བོད་མིའི་ཚོགས་སྡེ་ཁག་གི་དབུས་ལས་ཁུངས་ཁག་འདིར་ཡོད་པར་སོང་། དྲིལ་བསྒྲགས་དང་སྤུས་གཟིགས་ཡོང་བའི་རེ་འདུན་ཆེད་དུ་ཡོང་བ་ཞིག་དང་། གོང་ཚད་ཡང་སྒོར་40་ནས་50་བར་དང་སྤུས་ཚད་གང་ལེགས་ཡོད་ཅེས། དེ་གི་སྤུས་ཚད་དེ་ད་ང་ཚོ་ས་ཆ་གཞན་པ་དང་བསྡུར་བྱས་ནས་སྤུས་ཚད་གལ་སྲིད་འགྲན་བསྡུར་གནང་བར་བྱས་ནས་དེ་ང་ཚོའི་གི་སྤུས་ཚད་དེ་ཨང་ཀི་དང་པོ་ལ་སླེབས་ཀྱི་མེད་ན་ཨང་ཀི་གཉིས་པ་ལ་སླེབས་ཀྱི་ཡོད་ཟེར་བསྡུར་བྱས་ནས་ཞུ་ཡ་ཡིན། གང་ཡིན་ཟེར་ན་འདི་ང་ཚོའི་གི་འདི་ནང་ལ་སྤུས་ཚད་གཉིས་ཤིག་ཡོད་རེད། ཇེ་ཤི་རི་རམ་དང་ང་ཚོའི་གི་འདི་སྤྱི་ནོར་གཉིས་དེ་ཁོ་རང་གཉིས་ད་བཱ་སི་མ་ཏི་གི་ཀེ་ཊི་གོ་རི་ནང་ཚུད་ཀྱི་ཡོད་རེད་ཞུ་ཡིན། ཡང་མཉམ་འབྲེལ་ཚོགས་གཙོ་ཕུན་ཚོགས་བཀྲ་ཤིས་ལགས་ཀྱིས་འགྲེལ་བརྗོད་གནང་བར་གཞིགས་ན། གཞིས་ཆགས་ལ་འབྲས་ཀྱི་བཟོ་གྲྭ་འདིའི་ཆེད་དུ་དགའ་ལྡན་ཕོ་བྲང་ཡིག་ཚང་ནས་རོགས་དངུལ་ཧིན་སྒོར་འབུམ་157་གསོལ་སྩལ་གནང་ཡོད་པ་དང་། དེ་བཞིན་ནང་སྲིད་ལས་ཁང་དང་འཆར་འགོད་ལྷན་ཁང་ནས་ཀྱང་མཐུན་འགྱུར་གནང་བར་ཐུགས་རྗེ་ཆེ་ཞུ་ཡ་ཡིན་ཅེས། ཕྱི་ལོ་2014་ལོ་ལ་ཡ་རྒྱལ་བ་རིན་པོ་ཆེ་ང་རང་ཚོའི་ཕ་གིའི་བན་དྷ་ར་གཞིས་ཆགས་ལ་ཡ་ཆིབས་བསྒྱུར་གནང་བྱས། ཨ་ནི་གོང་ས་མཆོག་གིས་དགོང་མོ་ནི་ང་རང་ཚོའི་དེ་གཞིས་ཆགས་ཀྱི་འབྲས་འཐག་མི་ཤིན་ཆེད་དུ་འབུམ་157་གསོལ་སྩལ་གནང་ཡོད་རེད། གསོལ་སྩལ་གནང་བྱས་ཨ་ནི་དེའི་ཐོག་ལ་ཡ་དགའ་ལྡན་ཕོ་བྲང་ནས་མཐུན་འགྱུར་གནང་བ་དེ་ལ་ཡ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། འབྲས་ཀྱི་བཟོ་གྲྭ་འདི་བརྒྱུད་ནས་མ་འོངས་བོད་མི་ཚོར་ལས་ཀའི་གོ་སྐབས་བསྐྲུན་ཐུབ་ཡ་དང་། དེ་བཞིན་འབྲས་འཐག་ཚར་བའི་རྗེས་ཀྱི་འབྲས་ཆག་གི་ཐུག་པ་བཟོ་ཡ་དང་། དེ་བཞིན་སྣུམ་བཟོ་ཡ་སོགས་ཀྱི་ལས་གཞི་ཁག་ཅིག་ཡོད་པ་དང་། ཐོན་སྐྱེད་ཁག་ཕྱི་ཡི་ཚོང་པ་བརྒྱུད་ནས་མ་ཡིན་པར་མཉམ་འབྲེལ་རང་ནས་ཐད་ཀར་ཚོང་སྒྱུར་ཞུ་ཡ་དེ་ནི་གཙོ་བོ་གཞིས་ཆགས་ཀྱི་མཉམ་འབྲེལ་བཤེར་རྟགས་897་ཡོད་པ་དེ་དག་གི་ཁེ་ཕན་རང་གི་ཆེད་དུ་དམིགས་པ་ཞིག་ཡིན་ཅེས་མཉམ་འབྲེལ་དྲུང་ཆེ་བསྟན་འཛིན་ཕན་བདེ་ལགས་ཀྱིས་འགྲེལ་བརྗོད་གནང་སོང་། པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་དམ་པ་མཆོག་ལ་རྗེས་དྲན་གྱི་ཆེད་དུ་འདི་གའི་ལས་འཆར་ཁག་མིང་བསྒྱུར་གནང་རྒྱུ་རེད་འདུག་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་དམ་པ་ཁོང་གི་མཛད་རྗེས་ལ་རྗེས་དྲན་ཆེད་དུ་བོད་མིའི་ནུས་ཤུགས་གོང་འཕེལ་ཡོང་ཐབས་སླད་སྤེལ་བའི་ལས་འཆར་ཁག་ལ་ཁོང་གི་མཚན་འཁོད་ལས་འཆར་ལ་མིང་བསྒྱུར་གནང་འདུག་དེ་ཡང་རྒྱ་རི་བློ་གྲོས་རྒྱལ་མཚན་དམ་པ་ཁོང་གིས་རྒྱལ་སྤྱིའི་ཐོག་དམངས་གཙོའི་རྒྱལ་ཁབ་ཁག་གི་དབུ་ཁྲིད་རྣམ་པ་དང་དཔུང་པ་མཉམ་གཤིབ་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཆབ་སྲིད་དཀའ་རྙོག་སེལ་ཐབས་ཀྱི་ཞི་བའི་ཐབས་ལམ་ལ་རྒྱབ་སྐྱོར་འཚོལ་ཞིབ་ཐུབ་པའི་མཛད་རྗེས་སྤྱི་དང་། དམིགས་བསལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གཙོ་འཛིན་གནང་སྟེ་འདས་པའི་ལོ་ངོ་བཅུ་ཕྲག་གཉིས་ཀྱི་རིང་ལ་བོད་མིའི་སྤྱི་ཚོགས་ཀྱི་ནུས་ཤུགས་གོང་འཕེལ་སླད་དུ་ལས་འཆར་སྣེ་མང་ཞིག་དབུ་བརྩམས་ཡོད་པར། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་ཁོང་གི་མཛད་རྗེས་ལ་རྗེས་དྲན་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་ད་བར་སྤེལ་བཞིན་པའི་བོད་མིའི་ནུས་ཤུགས་གོང་འཕེལ་གྱི་ལས་འཆར་ཁག་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེའི་མཚན་འཁོད་དུ་མིང་བསྒྱུར་ཐོག་མཇུག་སྐྱོང་གནང་རྒྱུ་ཡིན་པ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་མི་ཊོ་མུ་ཁར་ཇི་ཡིས་གསལ་བསྒྲགས་ཤིག་སྤེལ་འདུག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བོད་མིའི་སྤྱི་ཚོགས་ཀྱི་ནུས་ཤུགས་གོང་འཕེལ་ཆེད་དུ་སྤེལ་བའི་ལས་འཆར་ཁག་ནི། བོད་རིགས་ན་གཞོན་གྱི་འགོ་ཁྲིད་ཟབ་སྦྱོང་དང་། བོད་དོན་ཞུ་གཏུག་གི་ལས་འགུལ། རོ་ཡལ་བོད་ཀྱི་ཐེབས་རྩ་ལས་འཆར་དང་། ཡོ་རོབ་ནང་གི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བོད་མིའི་ནུས་ཤུགས་གོང་འཕེལ་གྱི་ལས་འཆར་མཚོན་ན། ཡོ་རོབ་གྲོས་ཚོགས་ནང་བོད་དོན་ཞུ་གཏུག་ལས་འཆར་དང་། བོད་མིའི་སྤྱི་ཚོགས་ལ་རོགས་སྐྱོར་གྱི་ལས་གཞི། ཆབ་སྲིད་བཙོན་པར་ལྟ་སྐྱོང་གི་ལས་འཆར་བཅས་ཁག་ཅིག་སྤེལ་བཞིན་ཡོད་པར། ལས་འཆར་ཁག་གི་མིང་ད་ཆ་བཀའ་ཟུར་དམ་པ་ཁོང་གི་མཚན་འཁོད་བརྒྱུད་སྤེལ་གནང་རྒྱུ་ཡིན་པ་བཀོད་ཡོད་པ་རེད། ད་རེས་ཕྱི་ཚེས་13་ཉིན་ཐའེ་ཝན་བོད་དང་འབྲེལ་ཡོད་ཀྱི་དཔེ་དེབ་གསར་པ་དབུ་འབྱེད་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་རྩོམ། དེ་བཞིན་བོད་དོན་སྐོར་གྱི་རྒྱ་ཡིག་གི་དེབ་ཐོག་པར་སྐྲུན་ཞུས་པ་ཁག་ཅིག་ཐད་ལ་བགྲོ་གླེང་སྐོང་ཚོགས་གནང་ཡོད་པ་དེའི་སྐོར་ལ་སྒྲོལ་དཀར་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་དེ་གཟིགས་རོགས་གནང་། 2019འི་དངོས་ཡོད་བདེན་པ་སྟེ། བྲིས་རྩོམ་དང་པར་སྐྲུན་གྱི་བརྗོད་གཞིའི་ཐོག་ནས། བོད་ཀྱི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་དཔེ་དེབ་འགྲེམས་སྤེལ་གྱི་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་འདི་སྤྱི་ལོ་2019འི་ལོ་འདི་ཤར་བའི་མཚམས་སུ། ད་རེས་སྤྱི་ཚེས་13ཉིན་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ལ་བསྐོང་ཚོགས་གནང་ཡོད། དེ་ཡང་ཐའེ་ཝན་གྱི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་ཐའེ་ཝན་བོད་རྒྱ་མཐུན་ཚོགས་མཉམ་འབྲེལ་ཐོག་ནས་གོ་སྒྲིག་གནང་བའི་བགྲོ་གླེང་འདིའི་སྟེང་། ཨ་རི་དང་། ཨོ་སི་ཁྲུ་ལི་ཡ། ཐའེ་ཝན་སོགས་ཀྱི་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་བ་དང་། པར་སྐྲུན་ལས་རིགས་ཀྱི་འགན་འཛིན། རྩོམ་པ་པོ་སོགས་ཀྱིས་གཙོ་བོ་བོད་དོན་དང་འབྲེལ་བའི་རྩོམ་ཡིག་ངོ་སྤྲོད་གནང་ཡོད། བགྲོ་གླེང་ཚོགས་འདུ་དེ་ཆེད་ལས་པ་ཤ་སྟག་གདན་འདྲེན་ཞུས་ནས་སྐོར་དེ་འདྲ་ཞིག་བགྲོ་གླེང་ཚོགས་འདུ་དེ་སྐོར་ལ་རྩོམ་ཡིག་དང་པར་སྐྲུན་དང་དེ་ཚོ་སྐོར་ལ་ཚུད་པ་རེད། དེ་ནང་ནས་ལྷག་པར་དུ་ཁ་ཤས་ཆེད་ལས་པ་ཁག་གིས་དེ་རྒྱ་གར་དང་བོད་ཀྱི་ས་མཚམས་སྐོར་གྱི་གནས་ཚུལ་དེ་ཚོ་ཐོག་ལ་འགྲེལ་བཤད་རྒྱག་ཡ་དེ་ཚོ་ཐོག་ལ་ཉན་མཁན་དེ་ཚོ་ནི་དངོས་གནས་ཀྱི་གདེང་གི་དེ་འདྲ་ཚོར་བ་སླེབས་སོང་བ། དེ་བཞིན་ཨ་རིའི་ནིའུ་ཡོག་གྲོང་ཁྱེར་གྱི་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་བ་ཤ་མིང་ནས་བྲིས་པའི་བོད་ཀྱི་དེབ་གསར་པ་རི་མཐོ་ཆུ་གཙང་ཞེས་པ་འདི་ངོ་སྤྲོད་གནང་སྐབས། 那么过去的10年呢，我的学习过程呢，我可以这样说，就是说我是被他 ཁོང་གིས་གསུངས་པར། འདས་པའི་ལོ་ངོ་10འི་སློབ་སྦྱོང་གི་བརྒྱུད་རིམ་ནང་། ༸གོང་ས་ཏཱ་ལའི་བླ་མ་མཆོག་གི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས་བོད་ལ་རྒྱུས་མངའ་བྱུང་བ་དང་། དེ་ཡང་སྤྱི་ལོ་2008ལོའི་རྗེས། ༸གོང་ས་ཏཱ་ལའི་བླ་མ་མཆོག་ནས་བོད་རྒྱའི་དམངས་ཁྲོད་ཀྱི་འབྲེལ་བར་ཐུགས་ཁུར་ཆེན་པོ་གནང་ཡོད་པས། སྤྱི་ལོ་2009ལོར་༸གོང་ས་མཆོག་མཇལ་རྒྱུའི་གོ་སྐབས་ཐོག་མ་བྱུང་བ་ནས། ད་ལྟ་བར་ཐེངས་20ལྷག་ཙམ་མཇལ་རྒྱུའི་གོ་སྐབས་བྱུང་བ་བརྒྱུད། དབུ་མའི་ལམ་དང་བོད་མིའི་གནས་སྟངས་སོགས་ལ་ཤེས་རྟོགས་གསལ་པོ་བྱུང་བ་ངོ་སྤྲོད་གནང་ཡོད། ཡང་དངོས་ཡོད་བདེན་པ་དང་འགྲོ་བ་མིའི་ཐོབ་ཐང་སྐོར་གྱི་བརྗོད་གཞིའི་ཐོག་བཀའ་མོལ་གནང་སྐབས། ཐའེ་ཝན་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་འབྲེལ་མཐུད་ཁང་གི་བཀྲ་ཤིས་ཚེ་རིང་ལགས་ནས་གསུངས་པར། 跟我一样的很多藏人在流亡，特别来讲第二代的藏人。 ཁོང་ནས་ངོ་སྤྲོད་གནང་བར། ང་དང་འདྲ་བའི་བོད་མི་མང་པོ་བཙན་བྱོལ་ངང་གནས་ཡོད་པ་དང་། དམིགས་བསལ་བཙན་བྱོལ་ནང་གི་མི་རབས་གཉིས་པར་མཚོན་ན། ང་ནི་རྒྱ་གར་ལ་སྐྱེས་པ་དང་རྒྱ་གར་གྱི་ལྷོ་ཕྱོགས་སུ་ཡོད་པའི་སྐབས་རྒྱ་མི་མཐོང་མྱོང་མེད། ཐའེ་ཝན་ནི་རང་དབང་དང་དམངས་གཙོའི་སྤྱི་ཚོགས་ཤིག་ཡིན་དུས། རྒྱ་མི་རིགས་དང་འབྲེལ་བ་ཐོག་མ་འདི་ཐའེ་ཝན་ནས་འགོ་བཙུགས་པ་དང་། བོད་མི་ནི་ནང་ཆོས་ལ་དད་པ་བྱེད་མཁན་ཞིག་ཡིན་པས། བོད་དོན་ལས་འགུལ་སྤེལ་སྐབས་འཚེ་བའི་ལས་ལ་ཞུགས་ཀྱི་མེད་པ་སོགས་ངོ་སྤྲོད་གནང་ཡོད་ལ། ཁོང་ནི་ད་རེས་ཀྱི་བགྲོ་གླེང་འདིའི་ཐོག་གཏམ་བཤད་གནང་མཁན་བོད་པ་གཅིག་པུ་དེ་ཡང་རེད་འདུག། རྩོམ་ཡིག་བྲི་བ་དང་པར་སྐྲུན་བྱས་པ་དེ་གི་ཐོག་ནས་དེ་ནི་བདེན་པ་དེ་ག་འདྲ་བྱས་ནས་ར་སྤྲོད་ཐུབ་ཡོད་པ་དེ་འདྲ་གི་རྣམ་པ་བརྗོད་གཞི་ཐོག་ལ་བྱས་པ་ཡིན། དེ་གཙོ་ཆེ་ཤོས་ག་རེ་ཐུག་འདུག་ཟེར། བོད་ཀྱི་གནས་ཚུལ་དེ་ཁོ་ག་རེ་ཟེར་རོགས་ཞེས་ག་འདྲ་གི་བརྒྱུད་ལམ་ཐོག་ནས་ག་འདྲ་གི་རྩོམ་ཡིག་བྲི་སྟངས་ག་འདྲ་ཞིག་བྲི་དགོས་ན་ག་འདྲ་བྱས་ནས་པར་སྐྲུན་བྱས་དེ་འདྲ་བྱས་ནས་ང་ཚོ་བོད་ཀྱི་གནད་དོན་དེ་ག་འདྲ་སེལ་ཐུབ་འདུག་དེ་ཚོ་སྐོར་ལ་ག་རེ་ཟེར་རོགས་ཞེས་བགྲོ་གླེང་གི་རྣམ་པ་དེ་འདྲ་ཅིག་ཡིན། ད་རེས་ཐའེ་ཝན་ནང་འཚོགས་པའི་ཚོགས་འདུ་འདིའི་ཐོག་ཨོ་སི་ཁྲུ་ལི་ཡར་རྟེན་གཞི་བྱས་པའི་བོད་རྒྱའི་དམངས་ཁྲོད་འབྲེལ་མཐུད་སྐུལ་སྤེལ་ཚོགས་པ་ནས་བོད་རྒྱའི་མི་རིགས་དབར་གྱི་དམངས་ཁྲོད་འབྲེལ་ལམ་གཟེངས་སུ་ཐོན་པའི་ཚོགས་པ་དང་མི་སྒེར་ལ་བྱ་དགའ་གནང་སྲོལ་ཡོད་པ་བཞིན། སྤྱི་ལོ་2019ལོའི་སྐབས་བདུན་པའི་བྱ་དགའ་དེ་བཞིན་ཐའེ་ཝན་གངས་ལྗོངས་དཔེ་སྐྲུན་ཁང་ལ་གནང་ཡོད་འདུག། ཁོང་ཚོས་སྤྲད་དགོས་ཡ་གཙོ་བོ་དེ་གངས་ལྗོངས་པར་སྐྲུན་ཁང་ནས་ད་བོད་དོན་དང་འབྲེལ་བའི་དེབ་ད་ད་ལྟ་བར་དུ་33ཙམ་བཏོན་ཡོད་རེད། དེབ་དེ་གའི་ནང་དོན་བོད་ཀྱི་ལོ་རྒྱུས་རེད། གཅིག་ཨ་ནི་བོད་ཀྱི་ད་དེང་སང་གི་བོད་ནང་གི་གནས་སྟངས། ད་དེ་འདྲའི་གང་ལྟར་བོད་དང་འབྲེལ་བའི་ཆོས་དང་རིག་གཞུང་ངོ་སྤྲོད་ཀྱི་དེ་འདྲའི་གི་ཐོག་ནས་ཨ་ནི་གཅིག་ད་གངས་ལྗོངས་པར་སྐྲུན་ཁང་ལ་དེ་གཅིག་དཀའ་ངལ་གནོན་ཤུགས་མང་པོ་ཅིག་ཡོད་རེད། དེ་ལས་ཨ་ནི་རྒྱ་མི་རིགས་ཀྱིས་ད་བོད་ཀྱི་གནད་དོན་ངོ་མ་ཤེས་རྟོགས་བྱེད་ཡ་ཆེད་དུ་དེབ་མང་པོ་སྡུག་པོ་ཅིག་བཏོན་པ་ཁོ་ཚོས་དུ་གཟེངས་རྟགས་སྤྲད་པ་ཡིན། འདི་ཚོགས་གཙོས་སྐབས་དེ་དུས་བཤད་སོང་། ད་དུང་ད་རེས་དེབ་གསར་པ་གཉིས་དབུ་འབྱེད་གནང་ཡོད་པ་ནས་གཅིག་ནི་གོང་ས་མཆོག་ནས་བོད་སྐོར་གླེང་བ་ཞེས་པ་དང་། གཅིག་ནི་རི་མཐོ་ཆུ་གཙང་ཞེས་པ་གཉིས་རེད་འདུག། དཔེ་དེབ་དབུ་འབྱེད་ཐོག་ཐའེ་ཝན་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཧྥེ་རེ་ཌི་ནས། 这个中国不让达赖喇嘛以及这些流亡的藏人能够回去，而且以一个有尊严、平等的方式。 ཁོང་གིས་གསུངས་པར། རྒྱ་ནག་གཞུང་གིས་གོང་ས་ཏཱ་ལའི་བླ་མ་མཆོག་དང་བཙན་བྱོལ་བོད་མི་ཚོ་ལ་རྒྱ་དང་འདྲ་མཉམ་གྱི་རྣམ་པའི་ཐོག་ནས་བོད་ལ་ཕྱིར་ཕེབས་བཅུག་གི་མེད། འདི་ནི་རྒྱ་ནག་གི་གྱོང་གུན་ཆེ་ཤོས་དེ་རེད། གང་ཡིན་ཞེ་ན། གོང་ས་ཏཱ་ལའི་བླ་མ་མཆོག་ནི་རླབས་ཆེན་གྱི་མི་སྣ་ཞིག་དང་། འཇིག་རྟེན་འདིའི་སྟེང་གི་ཁྱད་ནོར་ཞིག་རེད་ཅེས་གསུངས་འདུག་ལ། ད་རེས་བགྲོ་གླེང་ཚོགས་ཡུལ་དུ་གངས་ལྗོངས་དཔེ་སྐྲུན་ཁང་དང་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ནས་པར་སྐྲུན་ཞུས་པའི་དེབ་རིགས་ཁག་ཅིག་འགྲེམས་སྤེལ་ཀྱང་གནང་འདུག། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན། ཕྱི་ཟླ་དང་པོའི་ཚེས་16གཟའ་ལྷག་པའི་ཉིན་ཝ་ཤིང་ཊོན་དུ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་དུ་སྐོང་ཚོགས་གནང་པའི་Global Chiefs of Mission Conference ཞེས་པའི་ ལྷན་ཚོགས་ཐོག་ཨ་མི་རི་ཀའི་སྲིད་འཛིན་སྐུ་གཞོན་མེག་ཕེན་སི་མཆོག་གིས་འདས་པའི་ལོ་ཤས་ནང་རྒྱ་ནག་གཞུང་གིས་དུས་དང་རྣམ་པ་ཀུན་ཏུ་རྒྱལ་སྤྱིའི་ཁྲིམས་ལུགས་དང་རྒྱལ་སྤྱིའི་སྒྲིག་སྲོལ་ལ་སྣང་མེད་མཐོང་ཆུང་བྱས་པ་དེ་དག་ལ་ཨ་མི་རི་ཀས་ཡ་མ་བྱས་པར་བཞག་ཐབས་མེད་ལུགས། སྲིད་འཛིན་སྐུ་གཞོན་མེག་ཕེན་སི་མཆོག་གིས་རྒྱ་ནག་ལ་ཆེས་ཛ་དྲག་གི་རྒོལ་གཏམ་བཏང་བའི་གསུང་བཤད་གནང་འདུག་ཁོང་གིས་གསུང་བཤད་གནང་པའི་ནང་། རྒྱ་ནག་གིས་བུ་ལོན་གཡར་བའི་ཕྱི་འབྲེལ་དང་། འདྲ་མཉམ་མེད་པའི་ཉོ་ཚོང་གི་བྱ་སྤྱོད་སྤེལ་ནས་ཁོ་པ་ཚོའི་ཤུགས་རྐྱེན་རྒྱ་སྐྱེད་བཏང་བའི་ནང་ལྷོ་རྒྱ་ནག་རྒྱ་མཚོའི་ནང་འཛིང་ཉམས་བྱེད་མདོག་བྱེད་ཀྱི་ཡོད་རེད། རྒྱ་ནག་གིས་རྒྱལ་སྤྱིའི་ཁྲིམས་ལུགས་དང་རྒྱལ་སྤྱིའི་སྒྲིག་སྲོལ་བཅས་ལ་བརྩི་མེད་བཏང་བར་ཨ་མི་རི་ཀས་དེ་མུར་བཞག་ཐབས་མེད་པ་ནན་བརྗོད་གནང་འདུག་ལ། སྲིད་འཛིན་སྐུ་གཞོན་མཆོག་གིས་ད་དུང་ཨ་མི་རི་ཀས་མུ་མཐུད་དེ་ཆོས་དད་རང་དབང་སྲུང་སྐྱོབ་གནང་རྒྱུ་དང་། ལྷག་པར་དུ་རྒྱ་ནག་གི་དབང་འཛིན་པས་བོད་དང་ཡུ་གུར་ཁ་ཆེ་གྲངས་ཉུང་མི་རིགས་ལ་དྲག་གནོན་བྱས་པ་དེར་རྒོལ་གཏམ་ནན་པོ་བཏང་འདུག་མཐའ་མ་དེར་སྲིད་འཛིན་སྐུ་གཞོན་མེག་ཕེན་སི་མཆོག་གིས་དེར་འདུས་པའི་ཨ་མི་རི་ཀའི་ཕྱི་འབྲེལ་དཔོན་རིགས་ཚོས་འཛམ་གླིང་རྒྱལ་ཁབ་ཁག་ཏུ་ཨ་མི་རི་ཀ་ཕྱིར་ལོག་སླེབས་ཡོད་པའི་སྐོར་བརྡ་ལན་སྤྲོད་དགོས། ང་ཚོ་སླར་ཡང་འཛམ་གླིང་གི་གར་སྟེགས་ཐོག་ཐོན་ནས་ཨ་མི་རི་ཀའི་ཁེ་ཕན་སྐུལ་སྤེལ་བཏང་བ་དང་། ང་ཚོ་འཛམ་གླིང་གི་གར་སྟེགས་ཐོག་ཕྱིར་ལོག་བྱས་ནས་འཛམ་གླིང་ཡོངས་དང་མཉམ་དུ་ཐུན་མོང་གི་རྩ་དོན་ཡོད་པའི་རྒྱལ་ཁབ་འཛུགས་སྐྲུན་བྱ་རྒྱུར་འབྲེལ་བ་ཤུགས་ཆེ་རུ་གཏོང་དགོས་པའི་སྐོར་གསུངས་བཞག། ལྷན་རྒྱས་རྣམ་པ་ཚོ། ཐེངས་འདིའི་གླུ་གཞས་ཀྱི་ལེ་ཚན་ནང་དུ། རྡོ་རེ་ལགས་དང་ལྷ་སྐྱིད་ལགས་གཉིས་ཀྱིས་བཏང་གནང་པའི་སྦ་གཞས་མགོ་ར་ཡག་མོ་ཞེས་པའི་གླུ་དབྱངས་དེ་གཟིགས་འབུལ་ཞུས་གྲུབ་པའི་རྗེས་ལ། དེ་རིང་གི་བརྙན་འཕྲིན་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། ལྷན་རྒྱས་རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གཟིགས་པར་ཐུགས་རྗེ་ཆེ།